རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་དང་པོའི་ཚེས་པ་7། ཕྱི་ལོ་2021ལོའི་ཟླ་བ་2པའི་ཚེས་18གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར་བོད་ནང་ནས་བོད་མི་ཡུལ་སྐོར་སྣེ་ཤན་པ་ཞིག་བཙོན་འཇུག་འོག་ལོ་ངོ་21རིང་མཇལ་བའི་སྐབས་ལ་བཙོན་ཁང་ནང་མནར་གཅོད་ཕོག་པའི་རྐྱེན་གྱིས་འདས་གྲོངས་ཕྱིན་འདུག། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་རྒྱ་ནག་གཞུང་གིས་རང་ལོ་51སོན་པ་དཀོན་མཆོག་སྦྱིན་པ་བཙོན་ཁང་ནས་ལྷ་སའི་སྨན་ཁང་ལ་བསྐྱལ་ནས་ཟླ་བ་3ལས་ཉུང་བ་སྤྱི་ཟླ་2པའི་ཚེས་6ཉིན་འདས་གྲོངས་ཕྱིན་སྟངས་སྐོར་ལ་འགྲེལ་བཤད་རྒྱག་དགོས་ཀྱི་རེད་ཅེས་བརྗོད་འདུག། ནང་མི་ཚོས་ཁོང་གི་གནས་སྟངས་ཤེས་མེད་པ་དང་ས་གནས་ཀྱི་གནས་ཚུལ་ཡོང་ཁུངས་ཀྱིས་བཤད་ན། ཁོང་ཀླད་ཁྲག་འདྲེས་ནས་གཟུགས་པོ་འགུལ་རྒྱུ་མེད་པ་ཆགས་ཏེ་འདས་གྲོངས་ཕྱིན་པ་བརྗོད་ཡོད། འདས་པོ་དཀོན་མཆོག་སྦྱིན་པ་ནི་འབྲི་རུ་ཕྱག་རྩེ་གྲོང་གསེབ་ཨང་ལྔ་པ་ནས་ཡིན་པ་དང་། 2013ལོར་འབྲི་རུའི་ནགས་ལྷ་ཛམ་བྷ་ཞེས་པའི་གནས་རི་སྲུང་སྐྱོབ་ངོ་རྒོལ་དང་འབྲེལ། ཕྱི་ཕྱོགས་བོད་སྐད་གསར་ལམ་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་གནས་ཚུལ་སྤྲད་ཡོད་པར་ཡིད་ཆེས་བྱས་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་རང་ལོ་19སོན་པ་བསྟན་འཛིན་ཉི་མར་ཉེས་རྡུང་ཕོག་སྟེ་འདས་གྲོངས་སོང་བ་དང་འདྲ་བར། དཀོན་མཆོག་སྦྱིན་པ་ལགས་ལ་གནས་ཚུལ་སྐྱོ་བོ་བྱུང་ཡོད། བོད་ནང་ཁྲིམས་མཐུན་འགྲོ་ལུགས་མེད་པར་ཉེས་མེད་འཛིན་བཟུང་བྱས་པ། མནར་གཅོད་བཏང་སྟེ་མི་བསད་ཀྱི་ཡོད་པར་བརྟེན། རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གནད་དོན་མཁས་པ་ཚོས་བར་འདུམ་དང་ཞིབ་འཇུག་བྱེད་དགོས་ཀྱི་འདུག་ཅེས་གསུངས་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དོན་རྐྱེན་དེའི་ཐོག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཞིབ་འཇུག་བྱེད་དགོས་འདུག་ཅེས་གསལ་བསྒྲགས་སྤེལ་འདུག། གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་ནས་དྲ་རྒྱའི་ལམ་ནས་རྒྱ་གར་གྱི་ཉེན་རྟོག་ཐེབས་རྩ་ཁང་དང་རྒྱ་གར་རྒྱལ་ཡོངས་ནས་ཡོད་པའི་ཉེན་རྟོག་པ་ཁག་ཅིག་ལ་བཀའ་མོལ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཉེན་རྟོག་པ་ཚོས་དམངས་གཙོ་དང་རང་དབང་སྲུང་སྐྱོབ་གནང་གི་ཡོད་པ་དང་དུས་མཚུངས་རྒྱ་གར་གྱི་སྲོལ་རྒྱུན་གྱི་ལག་ལེན་དེ་བྱམས་པ་དང་འཚེ་བ་མེད་པར་བརྩི་མཐོང་གནང་དགོས་ཀྱི་རེད་ཅེས་གསུངས་འདུག། བྱང་ཀོ་རི་ཡ་ནས་ཡིན་པ་ཀམ་པུ་ཊར་རམ་གློག་ཀླད་ཆེད་ལས་མཁས་པ་གསུམ་གྱིས་འཛམ་གླིང་ཡོངས་ཀྱི་དངུལ་ཁང་དང་ཚོང་ལས་ཁང་མང་པོ་ནས་ཁྱོན་བསྡོམས་ཨ་རིའི་ཌོ་ལར་ཐེར་འབུམ་1དང་ཚེག་གསུམ་རྐུན་མ་བརྐུས་པ་ཨ་རིའི་གཞུང་གིས་སྐྱོན་འཛུགས་བྱས་འདུག། ཁོང་ཚོས་དྲ་རྒྱའི་བརྒྱུད་དངུལ་ལོར་Cryptocurrency ཟེར་བ་ཡང་བརྐུས་པ་སྐྱོན་འཛུགས་ནང་ཚུད་ཡོད་པ་དང་། རྒྱུན་ལྡན་གྱི་དངུལ་དང་དྲ་རྒྱའི་དངུལ་བརྐུས་པའི་རྐྱེན་གྱིས་དངུལ་ཁང་དང་ཧོ་ལི་ཝུཌ་གློག་བརྙན་བཟོ་སྐྲུན་ཁང་ལ་གནོད་སྐྱོན་བྱུང་ཡོད་པའི་སྐོར་གཟའ་ལྷག་པའི་ཉིན་ཨ་རིའི་གཞུང་གིས་བརྗོད་འདུག། སྐྱོན་འཛུགས་བྱེད་ཡུལ་བྱང་ཀོ་རི་ཡའི་མི་གསུམ་པོའི་མིང་དང་ལོ་བཤད་ཡོད་པ་དང་། ཁོང་ཚོ་ནི་བྱང་ཀོ་རི་ཡའི་དམག་སྡེའི་གསང་བའི་ལས་ཁུངས་ཀྱི་ལས་མི་ཡིན་པ་དང་། ཨ་རིའི་གཞུང་གིས་དྲ་རྒྱའི་ལྐོག་འཛུལ་བ་རྣམས་ཀྱིས་ཁྲིམས་འགལ་གྱི་ལས་ཀ་རིགས་འདྲ་མིན་བྱས་ཡོད་པ་བརྗོད་ཡོད། དཔེར་ན་2014ལོར་སོ་ནི་གློག་བརྙན་བཟོ་སྐྲུན་ཁང་གིས་བྱང་ཀོ་རི་ཡའི་འགོ་ཁྲིད་བསད་པའི་གློག་བརྙན་The Interview བཟོས་པའི་སྐབས་ལ་ཁོང་ཚོས་དྲ་རྒྱའི་བརྒྱུད་ལྐོག་འཛུལ་བྱས་ཏེ་གནོད་སྐྱེལ་ཡོད་པ་དང་། བྱང་ཀོ་རི་ཡའི་མི་གསུམ་པོས་དྲ་རྒྱ་ནད་འབུ་ཞིག་བཟོས་ཏེ་དབྱིན་ཡུལ་རྒྱལ་ཡོངས་འཕྲོད་བསྟེན་ཚན་པའི་དྲ་རྒྱར་2017ལོར་གཏོར་རྒོལ་དང་གནོད་སྐྱོན་ཆེན་པོ་བཏང་ཡོད་འདུག། ཨ་མི་རི་ཀའི་མཁའ་དབྱིངས་ལས་ཁུངས་ནཱ་ས་ཡིས་གཟའ་སྐར་མིག་དམར་རམ་མར་སི་ནང་ལ་འགུལ་སྐྱོད་གཏོང་ཐུབ་པའི་འཚོལ་ཞིབ་འཕྲུལ་ཆས་བཏང་ཡོད་པ་དེ། དེ་རིང་གཟའ་ཕུར་བུའི་ཨ་མི་རི་ཀའི་ཤར་མཚོ་ཁའི་ཉིན་གུང་རྒྱབ་ལ་གཟའ་སྐར་མིག་དམར་ནང་འབྱོར་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། འཚོལ་ཞིབ་འཕྲུལ་ཆས་དེ་ཡིས་གཟའ་མིག་དམར་གྱི་ས་སྟོང་ཞིག་གི་ཕྱོགས་སུ་འཁོར་ཏེ་ལོ་ངོ་ཐེར་འབུམ་མང་པོའི་སྔོན་ལ་སྲོག་འཚོ་ཡོད་མིན་གྱི་རྟགས་མཚན་འཚོལ་རྒྱུ་ཡིན་ཞིང་། མཁའ་དབྱིངས་ཀྱི་ལས་དོན་དེ་ལམ་ལྷོང་ཕྱིན་པ་ལ་དང་པོ་འཕྲུལ་ཆས་དེ་སྐྱོན་ཆ་མེད་པའི་སྒོ་ནས་གཟའ་སྐར་མིག་དམར་ནང་འཇོག་དགོས་ཀྱི་ཡོད་པ་དང་། གཟའ་སྐར་མིག་དམར་ནང་དྲོད་ཚད་མཐོན་པོ་ཡོད་པ་མཚོན་གནས་སྟངས་མི་འདྲ་བ་ཡོད་པ་དང་། གཟའ་མིག་དམར་དང་འཛམ་བུ་གླིང་བར་རླུང་འཕྲིན་གྱི་བརྡ་འབྱོར་བར་སྐར་མ་11འགོར་གྱི་ཡོད་པར་བརྟེན། འཕྲུལ་ཆས་དེས་རང་འགུལ་གྱིས་ལས་དགོས་པ་ལས་ས་ཐོག་ནས་བཀོད་འདོམས་ཁང་ནས་འཕྲལ་དུ་སྟངས་འཛིན་བྱེད་ཐུབ་ཀྱི་མེད་པ་རེད་འདུག། སྤྱི་ཟླ་2པའི་ཚེས་1ཉིན་འབར་མའམ་མེན་མར་དམག་སྡེ་ཡིས་སྲིད་དབང་གྱེན་ལངས་བྱས་ཏེ་འོས་འདེམས་བྱས་པའི་འགོ་ཁྲིད་ལྕམ་སུའུ་ཀི་འཛིན་བཟུང་བྱས་པ་ནས་བཟུང་། འབར་མའི་ས་གནས་མང་པོར་ཉིན་ལྟར་ངོ་རྒོལ་ལས་འགུལ་བྱུང་གི་ཡོད་པ་ནས། གཟའ་ཕུར་བུའི་ཉིན་འབར་མའི་རྒྱལ་ས་དང་གྲོང་ཁྱེར་ཆེ་ཁག་བྱང་ཕྱོགས་ཀྱི་གྲོང་རྡལ་ཞིག་ཏུ་ངོ་རྒོལ་བྱུང་ཡོད་པ་རེད། རྒྱལ་ས་ནེ་པི་ཐེབ་རུ་ངོ་རྒོལ་རྔམ་སྟོན་བྱས་པའི་སྐབས་ཉེན་རྟོག་པས་མང་ཚོགས་ཁ་གཏོར་གཏོང་ཆེད་ཆུ་བླུགས་པའི་མེ་སྒྱོགས་འཕེན་འདུག། ངོ་རྒོལ་ལས་འགུལ་མཚམས་བཞག་པའི་རྣམ་པ་ཐོན་གྱི་མེད་པ་དང་། སྲིད་དབང་གྱེན་ལོག་བྱེད་པར་ཁ་གཏད་ལངས་མཁན་ཚོས་དམག་སྡེ་ཡི་འོས་བསྡུ་གསར་པ་བསྐོངས་པའི་རྗེས་ལ་སྲིད་དབང་སྤྲོད་རྒྱུ་བྱེད་རྒྱུའི་ཁས་ལེན་ལ་ཡིད་ཆེས་སྐྱེ་ཐུབ་ཀྱི་མེད་པ་རེད་འདུག། རྩོམ་པ་པོ་དང་བོད་རང་བཙན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་བོད་ཀྱི་ལོ་གསར་གྱི་ཚེས་1ནས་བཟུང་གསུམ་བཅུའི་དུས་དྲན་བར་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་པ་ལ་ས་གནས་རྒྱ་གར་བས་རྒྱབ་སྐྱོར་བྱས་འདུག། བོད་ཚེས་7ཉིན་ལས་འགུལ་བ་ཁོང་དང་རོགས་པ་རྣམས་ཧི་མ་ཅལ་དང་པན་ཇབ་ཀྱི་ས་མཚམས་ཨུ་ན་རུ་འབྱོར་ཡོད་པ་དང་། ཀི་ལོ་མི་ཊར་བརྒྱ་ཕྲག་ཁ་ཤས་གོམ་བགྲོད་བྱས་ཚར་བ་རེད་འདུག། དེ་བཞིན་ཧྥ་རན་སིའི་རྒྱལ་ས་པེ་རིས་ཀྱི་Eiffel Tower འམ་ལྕགས་མཁར་གྱི་མདུན་ནས། བསྟན་པ་དར་རྒྱས་ལགས་ཀྱིས་བོད་ཚེས་1ནས་བཟུང་ཟླ་བ་གཅིག་གི་རིང་ལ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།